ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་མ་བྱས་ཡུན་རིང་ལས་བྱོས། ད་ཉི་མ་གཅིག་ཏུ་ཅིག་བརྙན་ཐུང་བཟོས་ཡོད་མ་རེད། ཨ་ནི་དེ་རྒྱང་རིང་པོ་ཅིག་བསྡད་ཀྱི་རུ་ཅིག་ཚོར་བ་སླེབས་སོང་ར། ཨ་ནི་ཁ་སང་བརྙན་ཐུང་བཟོས་མ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན་ར། ང་རང་མིད་པ་ཆ་ཚང་འགག་བསྡད་ཤག་ར། ཨ་ནི་འདི་སྔོན་ལ་ཁ་ལོ་རེད། ཕྱི་ཟླ་3་པ་ཚེས་10་ཉིན་ལ་སྐད་རྒྱག་ནས་འོ་ར་ཡ་སྐད་འབོད་ལ་ར། ཨ་ནི་མིད་པ་ཆ་ཚང་འགག་བསྡད་དུས་ཁ་སང་བརྙན་ཐུང་དམིགས་བསལ་གྱི་བཟོས་རག་མ་སོང་། ཨ་ནི་དགོངས་པ་ཁྱོན་མ་ཚོམ་ར། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་གི་བརྗོད་གཞི་དེ་ཁྱོད་རང་ཚོ་ཚང་མས་གཟིགས་ཚར་ཡིན་གྱི་རེད། ཨ་ནི་ག་ལེ་རེད། ཡུ་ཊུབ་ཀྱི་མེ་སེ་ཇི་ཡོད་ར། འོ་དེ་དངོས་གནས་མ་རེད་ལབ་འགྲོ། ད་རྒྱུ་མཚན་དེ་ག་རེ་རུ་ཅི་རེད་ལབ་ན། ངེད་ཀྱི་སྔོན་མ་ནས་ལབ་ཡོད་ར། སྔོན་མ་ནས་ལབ་ཡོད་ར། ངེད་ཀྱི་ཡུ་ཊུབ་ཀྱི་མི་ཚེ་དེ་དངོས་གནས་མ་རེད། ཁྱོད་རང་ཚོ་ཡ་ད་ཡུ་ཊུབ་ནང་ལ་ཀ་པལ་སི་ད་ག་རེ་ཡིན་ནའི་ད་མཐོང་རྒྱུ་བརྗོད་ར། ད་ངེད་ཀྱི་ག་རེ་བྱས་ནས་སྔོན་མ་ནས་ངེད་ཀྱི་ལབ་ཚར་ད། དྲང་པོ་ཞུ། ལོ་2་སྔོན་ལོགས་ལབ་ཚར་ངེད་ཡོད། ག་རེ་ལབ་ལབ་ན་ཁྱོད་རང་ཚོ་ཅིམ་ཏོག་མཐོང་ཨན་བོག་སིང་འདྲ་བྱེད། ཨ་ནི་ཀ་པལ་འདྲ་ན་ཨོ་ང་རང་ཉིད་ལས་ལྷག་མེད་མདོག་མདོག་བྱེད་ཀྱི་འདུག་ཨ། ཡུ་ཊུབ་ནང་སྟོན་གྱི་འདུག་ཨ། ཨ་ནི་ཀོན་ཟུ་མར་དེ་ཚོ་གིས་ག་རེ་ཚོར་གྱི་འདུག་ལབ་ན་ར་བ། ད་ཁ་ས་ད་ཀོན་ཟུ་མར་བཟའ་ཚང་ཡོད་མཁན་ཡོད་ར། དམིགས་བསལ་གྱི་ཁོང་ཚོ་གིས་ག་རེ་བྱེད་ཀྱི་འདུག་ལབ་ན་ར་བ། ད་ལས་བྱོས་དཔེ་བཞག་ར་བ། ཀམ་པེར་བྱེད། ད་འདི་ཡུ་ཊུབ་ཀྱི་ཨེཤ་ག་རེ་ཨེས་ཕེ་མི་ལི་ལབ་ར། ཨེས་ཕེ་མི་ལི་ལབ་དེ་ད་བུ་དེ་ག་འདྲ་ཡག་པོ་འདུག་འགྲོ་ད། ཁོ་དེ་སྐྱེ་དམན་ལ་ག་འདྲས་འདུག་གིཕ་སྤྲད་ཀྱི་འདུག་ག་འདྲས་འཆམ་པོ་འདུག་མཐུན་པོ་འདུག་དཔེ་རོ་མན་ཊིག་འདུག་ཁྱོད་རང་འདྲ་མི་འདུག་ཨ་འགྲོ་ལབ་བྱེད་ར། བཟའ་ཚང་བར་འཁྲུག་པ་ཤོར་ངས་དཔེ་མང་པོ་མཐོང་སོང་། ངའི་རོགས་པ་ནང་ལོགས་དང་ནང་ཁུལ་དང་ག་བ་ཡིན་ནའི་ར། ཨ་ནི་ངེད་ཀྱིས་ད་ག་དུས་ན་ངས་ཁོང་ཚོ་ལ་སློབ་གསོ་རྒྱག་དུས་ང་ཡུ་ཊུབ་པར་དམིགས་བསལ་འགྲོ་མི་འདུག་ར། ཨ་ནི་བསླབ་བྱ་འགྲོ་རྒྱག་དུས་ཁོང་ཚོ་ཡིད་ཆེས་མ་ར། ད་ད་ལྟ་ང་རང་ཡུ་ཊུབ་པར་ཡིན་དུས་ངེད་ཀྱི་ལས་འགན་འགྲོ་རྒྱུ་ཆགས་བསྡད་ཡོད་ར། ཨ་ནི་ང་རང་གི་གཟིགས་མོ་བ་ལྷན་རྒྱས་དེ་ཚོ་དམིགས་བསལ་གྱིས་ད་འདི་འདྲའི་དཀའ་ངལ་བ་ལ་མ་འཕྲད་ན་འཕྲད་ཅིག་ངེད་ཀྱིས་མང་པོ་ལབ་ཚར་ད། ཡུ་ཊུབ་ཀྱི་མི་ཚེ་དེ་དངོས་གནས་མ་རེད། ཡིན་པ་ཡིན་ནའི་ད་དེང་སང་མང་པོ་ཅིག་ད་སྡིག་པའི་གི་ཁྲུས་ཀྱི་རོ། ཨ་ནི་ཡུ་ཊུབ་པར་དེ་ཚོ་རྩ་བ་ཉིད་ནས་ལབ་ཀྱི་མ་རེད་ད། ངས་ག་རེ་ཡིན་ནའི་ད་སི་ཀྲིབ་ཊེཌ་ཡིན་ནའི་རོ། འདི་སི་ཀྲིབ་རེད། ཨ་ནི་འདི་དངོས་གནས་རེད་རྫུན་མ་རེད་ལབ་ཀྱི་མ་རེད་བ། ཨ་ནི་འོན་ཏེ་ཁྱོད་རང་ཚོ་ར་ཀོན་ཟུ་མར་དེ་ཚོ་ལོས་ད་གཟིགས་མོ་བ་ལྷན་རྒྱས་དེ་ཚོ་ར་ཡུ་ཊུབ་ཀྱི་ཐོག་ངེད་ཀྱི་སྔོན་མ་ནས་ལབ་ཡོད་རེད་ད། ངེད་ཀྱི་ཤུགས་དང་དབུགས་དང་ཆ་ཚང་ད་ག་རང་བཏང་ཡོད་རེད་ར། ཨེན་ཊར་ཊེན་མེན་ཊ་ལོས་སྣང་བ་སྐྱིད་པོ་ག་ལ་བཞག་ཁྱོད་རང་ཚོ་ཡང་དུས་ཚོད་མ་འཁྱེར་ནས་ལྟ་རོགས། སྐྱིད་པོ་བཏང་། That's it, time pass, that's it. འདི་ལྷག་མ་འགྲོ་རོགས་བྱེད་ལབ་ངེད་ཀྱིས་ཨེ་འདྲ་འབོད་སྐུལ་ཞུ་དགོས་རེད་ད། ད་དུང་ཡང་མི་ཁ་ཤས་ཀྱིས་སྙིང་རྗེ་དངོས་གནས་རེད་དྲན། ཡུ་ཊུབ་ནང་ལ་མཐོང་རྒྱུ་བྱེད་རོགས། ག་རེ་ནང་རྫིག་པོ་མི་ཚེ་སྐྱིད་པོ། འདི་ཚང་མ་ཕེག་རེད། Come on bro, wake up man. ཁྱོད་རང་ཚོ་དངོས་གནས་གཏན་དུ་བདེ་བ་དགོས་ཡོད་ན་ནང་པ་སངས་རྒྱས་ཆོས་དེ་ལམ་ནས་འགྲོ། སངས་རྒྱས་གོ་འཕང་ཐོབ་པར་མ་ཤེས། དེ་མིན་ཡོད། འདི་གཅིག་དགོས་ཡུ་ཊུབ་དང་ཁྲ་ཁྲ་སིན་སི་ཊི་ཝི་ནང་སི་རི་ཡལ་ག་རེ་ན་ཀོ་རི་ཡན་ཤོ་ག་རེ་ལྟ་གི་ཡོད་ན་རོ། འདི་ཚོ་བདེ་བ་ཞིག་ད་དེ་ཕྲན་བུ་ཕྲན་བུ། འདི་བདེ་བ་དེ་ལ་ཁྱོད་རང་ཚོ་ཆགས་ཚར་ན་རོ། ཨ་ནི་ཁྱོད་རང་ཚོ་མི་ཚེ་དཀའ་ངལ་མང་རུ་མྱངས་ཡར་མ་ཤི་ཡ། ཉུང་རུ་ད་འགྲོ་གི་མ་རེད། འོན་ཏེ་གསལ་བོ་ཞུ་འདོད་བྱུང་ས། ད་ནི་ངེད་ཀྱི་བརྗོད་གཞི་འདི་ག་རེ་རེད། ཡུ་ཊུབ་ཀྱི་མི་ཚེ་འདི་དངོས་གནས་མ་རེད་ལབ་དགོས་རྒྱུ་མཚན་ག་རེ་ལབ་ན། ད་ལྟ་ཁྱོད་རང་ཚོ་ད་ལྟ་རྒྱ་གར་གྱི་བརྙན་ཐུང་བཟོ་མཁན་སྐད་གྲགས་ཚོ་ཨ་ནུ་རག AKA་UK07 Rider ལབ་རོ། ཨ་ནི་ཁོ་རང་ལ་མིང་གཅིག་བ་བུ་བྷ་ཡ་ལབ་འདུག་རོ། བ་བུ་བྷ་ཡ་འདྲ་ཅིག་ལབ་འདུག་ཨ་ནི་ཁོ་རང་འགྲོ་ནི་ལྟ་དང་ཁྱོད་རང་ཚོ་བརྙན་ཐུང་གཟིགས་དང་རོ། མོ་ཊ་རྫིག་རེ་རྫིག་རྫིག་ཉོས། ཨ་ནི་སྦག་སྦག་རྫིག་རེ་རྫིག་རྫིག་ཉོས། སྐྱིད་ཐག་ཆོད་ད། ཟ་ཡས་བཏུང་ཡས་གཅིག་ལས་གཅིག་ཞིམ་མ་རོ། ཨ་ནི་དགའ་བོ་མཛེས་མ་སྐྱེ་དམན་མཛེས་མ་ད་ག་རེ་ནས་ད་ནང་མི་ཚང་མ་སྐྱིད་པོ་རེད་ད། ང་ཚོ་མཐོང་དུས་ལས་ད་ཡུ་ཊུབ་ཀྱི་མི་ཚེ་ཡུ་ཊུབ་ཀྱི་འཛམ་བུ་གླིང་ཞིག་རོ། འདི་ནང་ད་དཔེ་སྐྱིད་པོ་རེད་ད། ཁོ་ལ་དཀའ་ལས་ཡོད་མ་རེད་ད། ཁ་ཤས་ལབ་ཡོད་ར། པེ་ཤ་ཡོད་ན་ཨ་ནི་དཀའ་ངལ་པུ་ར་རྫོགས་ཀྱི་རེད་ལབ་ཡོད། ཡིན་པ་ཡིན་ནའི་ཨེ་འདྲ་མ་རེད་དོ། ཨ་ནི་ཉེ་བའི་ཆར་ལ་ཁོ་རང་ལ་དཀའ་ངལ་ག་འདྲ་འཕྲད། ཁོ་རང་གི་སྐྱོ་ལུགས་དེ་ཚོ་ཤེས་སོང་བ། བརྙན་ཐུང་བཟོས་དེ་ཤེས་སོང་བ། ཨ་ནི་མཐར་རང་ཤི་རྒྱག་གི་གནས་སྟངས་དེ་འདྲ་ཆགས་སོང་བ། འོན་ཏེ་ད་དངོས་ཡོད་གནས་ཚུལ་བརྗོད་ཡ། འོན་ཏེ་མང་པོ་ཅིག་གིས་ད་མགོ་མ་ཚོས་རོ། ད་དུང་ཡང་ཡུ་ཊུབ་ཀྱི་མི་ཚེ་དེ་བདེན་པ་རེད་དངོས་གནས་རེད་དྲན་གྱི་འདུག་ན། ཁྱོད་རང་ཚོ་དངོས་གནས་ཁོ་ར་ད་འདི་wake up call ལོ་ཅིག་ཆགས་ཡོད་རེད་ད། ངེད་ཀྱིས་སྔོན་མ་ནས་ངེད་ཀྱིས་ལབ་ཡོད་རེད། ངེད་ཀྱིས་དམིགས་བསལ་གྱི་ད་ང་རང་གི་བརྙན་ཐུང་གཟིགས་མཁན་དེ་ཚོ་ལ་ད་ངེད་ཀྱིས་མང་པོ་ལབ་ཚར་ད། ངེད་ཀྱིས་ད་ང་རང་གི་ད་རྣམ་འགྱུར་དཔེ་དྲང་མདོག་འདྲ་སྟོན་ནས་ལབ་ཡོད་ན་སྙིང་རྗེ། ཁྱོད་ཚོ་ཡང་ཁ་ཤས་ཀྱིས་རྫུན་མ་རེད་དྲན་གྱི་ཡོད་སྲིད་རོ། ངས་དངོས་གནས་ལབ་ཡོད་རེད་ད། ངས་སུ་གང་ཅིག་ཨེགས་པོ་སི་བྱེད་དགོས་ཡ་མེད་རོ། དྲང་པོ་ཞུ་རོ། ཡུ་ཊུབ་ཞིག་ད། དམིགས་ཡུ་ཊུབ་གཅིག་པུ་མ་རེད་ད། རྒྱུན་དུ་མི་ཚེ་ནང་ལ་ར་ཁྱོད་རང་ཚོ་ད་བཟའ་ཚང་དང་སུ་ན་བྱས་ནས་སྐྱིད་པོ་མཐོང་ཁ་ཤས་དཔེ་རྫུན་མ་ཚ་བོ་ཡོད་ར། འདི་ལ་ལྟ་བྱས། ཨ་ནི་ཁྱོད་རང་ཚོ་གི་ནང་ལ་ཁྱེར་བྱེད་རོགས། ད་ཕ་བཟའ་ཚང་དེ་ག་རེ་ཟ་ཅིམ་ཏོག་འདུག་ང་ཚོ་ཨེ་འདྲ་མི་འདུག་ལབ་ནས་ཡ་ཁྱོད་རང་ཚོ་དཔེ་མཚོན་དེ་འདྲས་བཞག་བསྡད་ཀྱི་ཡིན་ན་རོགས། ཁྱོད་རང་ཚོ་དངོས་གནས་ཁོ་ར་མི་ཚེ་སྐྱིད་པོ་ཡོང་གི་ཡོད་ར་མ་རེད། ད་ཡུ་ཊུབ་ད་ཡུ་ཊུབ་རེད། ད་རྒྱུན་དུ་ཁྱོད་རང་ཚོ་མི་ཚེ་ནང་རོགས། འོན་ཏེ་ཁྱོད་རང་ཚོ་གང་མཐོང་བ་དེ་དངོས་གནས་ཡིན་དགོས་ཁྱབ་ཀྱི་ཡོད་ར་མ་རེད་རོགས། སེམས་འཚབ་ཀྱི་བློ་འཚབ་དཔེ་སྐྱེ་གི་འདུག་ཡ། དཀོན་མཆོག་གསུམ། དམིགས་བསལ་གྱི་ད་ང་རང་གི་གཟིགས་མོ་བ་ཡ་འདི་འདྲ་ལ་དཀའ་ངལ་འདི་འདྲ་ལ་མ་འཕྲད་ན་དྲན་སྐོར་དུས་རྒྱུན་དུ་རོ། ག་ཅི་ལབ་ན་ངེད་ཀྱི་དངོས་ཡོད་མི་ཚེ་ནང་ད་མང་པོ་མཐོང་མྱོང་ཡོད་རོ། མི་མང་པོ་མཐོང་མྱོང་རེད། ཨ་ནི་ཁོང་ཚོ་གཤིས་ཀ་དང་ག་རེ་ཡིན་ནའི་ཚང་མ་ཧ་གོ་དུས་རོ། ད་སྙིང་རྗེ་སྐུ་མདུན་གྱི་གསུང་སྐོར་ར་རྒྱབ་བྱས། མི་ལབ་དུས་ཚང་མ་ཡག་ག་རྐྱང་རྐྱང་རེད་ད། ཨ་ནི་གང་ལྟར་མ་ལྟར་ད། ཁ་ཤས་ཀྱིས་ད་འདི་བྱེད་ཀྱི་འདུག་ད། ཡུ་ཊུབ་ལ་ལྟ་བྱེད་རོགས། དཔེ་མཚོན་སྡུག་ག་ལེན་གྱི་འདུག་ཡ། སོ་སོ་ནང་ལ་འཁྲུག་པ་ལངས་ཡ་དང་གླེང་ལངས་ཡ་དང་ཅིག་ཡོད་རོགས། ད་ཁོང་ཚོ་ད་འདི་བྱེད་ཀྱི་འདུག་ད་ང་ཚོ་འདི་མི་འདུག་ལབ་ཡ་ཅིག་ཡོད་ཡ། ཁོང་ཚོ་འདི་བྱེད་ཀྱི་འདུག་སྙིང་རྗེ་ཡག་ཤོས་རེད། རྗེས་སུ་ཡི་རང་ཡོད། ཨ་ནི་དངོས་གནས་ཁོ་རང་སྐྱིད་པོ་ཡོང་བ་ཤོག་ད་དུང་འདི་ལས་མང་ཙམ་རག་ཤོག་ལབ་ན་ང་ཚོ་སུ་གང་ཅིག་སྨོན་ལམ་རྒྱག་གི་མ་རེད། དྲང་པོ་ཤོད་རོགས། ལྟ་མཁན་འདི་ཚོ་རོགས། ཁོང་ཚོ་ལ་འདི་འདུག་ང་ཚོ་ལ་འདི་དགོས་ཡོད་ལབ་མཁན་རྐྱང་རྐྱང་རེད་མ་རེད། འོ་འདི་གི་དངོས་གནས་ཁོ་རང་གཟབ་གཟབ། ཡུ་ཊུབ་ལབ་དེ་ཡ་སྤྱི་ཚོགས་དྲ་རྒྱ་ལབ་དེ་ཞེད་སྣང་ཚ་པོ་རེད་ད། ཁྱོད་རང་ཚོ་ར་བསམ་བློ་ཡག་པོ་བཏང་དུས་ཞེད་སྣང་ཚ་པོ་རེད་ད། ཨ་ནི་གང་མཐོང་པ་དེ་སོ་སོ་ལ་དགོས་ཡོད་རྒྱུ་རེད་ཅིག་ར། འདིའི་ཆེད་དུ་ཡང་དཀའ་ལས་རྒྱག་དགོས་ར། དཀའ་ལས་རྒྱག་གི་མ་རེད་ད། དགོས་ཡོད་རེད་ཡ། ཕྲག་དོག་ཟ་ཡ་ལ་སོགས་པ་ཡང་ཁ་བཏང་ཡ་ལ་སོགས་པ་ག་རེ་ནས་ཅིག་ཁ་ལོར་ད་ནེ་གེ་ཊིབ་ཅིག་གི་ཕོར་སི་ཡོད་ར། འོན་ཏེ་སླེབས་བསྡད་ཀྱི་འདུག་འོན་ཏེ་རྫོགས་ཡ་མ་རེད་ད། དེ་ནེ་ཝར་ཨེན་ཌིང་རེད་ར། ནེ་ཝར་ཨེན་ཌིང་། འོན་ཏེ་གི་ད་ངེད་ཀྱི་ད་རིང་གི་བརྙན་ཐུང་འདི་བརྗོད་གཞི་ད་ག་རང་རེད་ད། ད་ལྟ་ངས་UK07ལ་ངེད་ཀྱི་དཔེ་བཞག་རེད་ཡ། UK07ལབ་དུས་ཁོ་རང་པད་ཁོར་ཡུ་ཊུབ་ནང་སྐད་གྲགས་ཚ་བོ་རེད། རྒྱ་གར་ཡུ་ཊུབ་སྐད་གྲགས་ཚ་བོ་རེད། པེ་ཤག་འབེལ་འབེལ་ལོས་ལོས་བསགས་ཡོད་རེད། ད་ཡུ་ཊུབ་ནང་ལོགས་ཁོ་རང་ཡ་པེ་ཤག་དཔེ་མང་པོ་བསགས་ཡོད་རེད། མཐའ་མ་ད་ལྟ་ཁོ་རང་དེ་རང་ཤི་རྒྱག་ཡ་གི་གནས་སྟངས་འདི་འདྲ་ཆགས་སོང་ཨ། སྐྱིད་པོ་མི་འདུག་ཨ། ཁོ་རང་གིས་ད་དེ་ད་ལྟ་དེ་རང་ཤི་རྒྱག་ཡ་གི་སྐད་ཆ་མ་བཤད་གོང་ལ་ད་ཟླ་བ་7སྔོན་གྱི་བརྙན་ཐུང་དེ་ཚོ་ལྟ་ད་ཁྱོད་རང་ཚོ་རོ། བརྙན་ཐུང་ལ་ལྟ་ད་ལའིབ་སྐྱིད་ཐག་ཆོད་རེད། མི་ཚེ་སྐྱིད་ཐག་ཆོད་རེད། ད་ཕ་མ་ད་ཚང་མ་སྐྱིད་ཐག་ཆོད་རེད་ད། འོན་ཏེ་རེད་ད། ངེད་ཀྱིས་ད་རིང་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་བློ་འཚབ་སྐད་ཅིག་བཟོ་གི་ཡོད་རོ། ཨ་ནི་ཡུ་ཊུབ་དེ་ཁྱོད་རང་ཚོ་རོ་ལྟ་དུས་ཡ་སི་རི་ཡས་ལི་མ་ལེན་རོགས་བྱེད་རོ། ད་ག་སེ་ད་entertainment, time pass, that's it རོ། Entertainment, time pass. ད་ག་རང་འདིར་ལྷག་མ་ལེན་རོགས་བྱེད་རོགས། སི་རི་ཡས་ལི་ལེན། ཨ་ནི་ད་ཁོ་ཅིག་སྐྱེ་དམན་འདི་འདྲ་འདུག་སྐྱེ་དམན་སྙིང་རྗེ་མོ་འདུག་ང་ལ་སྐྱེ་དམན་འདི་འདྲ་དགོས་ཡོད་ལབ་འགྲོ། ད་འདི་འདྲ་ད་ཡང་མིན་ན་ཁོ་ཁྱོ་ག་འདི་འདྲ་རྫིག་པོ་འདུག་ང་ལ་ཁྱོ་ག་འདི་འདྲ་དགོས་ཡོད་ལབ་འདི་འདྲ་བྱེད་དུས་ན་ཡོང་གི་ཡོད་མ་རེད། ད་ཁྱོད་རང་ཚོ་ཡ་དངོས་གནས་ཁོ་རང་ངེད་ཀྱིས་མང་པོ་མཐོང་ས་འདི་འདྲ་རོ། དཔེ་མང་པོ་མཐོང་སོང་ར། ད་ཅིག་ཕར་ཚུར་ཁ་ལོར་ད་ཀམ་པེར་བྱེད་དེ་གི་རུ་ཡ། ཡུ་ཊུབ་ཀྱི་མི་ཚེ་དང་ཅིག་རིལ་ལའིབ། ཡུ་ཊུབ་ཀྱི་མི་ཚེ་དེ་ངས་ལབ་ཀྱི་འདུག་ཕལ་མོ་ཆེ་ཕེག་རེད་ར། ཕེག་རེད་ར། ད་ང་ལབ་མཁན་དུ་གྲུང་མི་འདུག་ནས་ཕེག་འདུག་ཆ་དེ་རེད་ད་ར། ཨ་ནི་ཁོང་ཚོ་གི་སྡུག་བསྔལ་མྱང་གི་ནི་སྟོན་གི་མ་རེད་བ། ཁོང་ཚོ་ལ་ན་ད་ང་ཚོ་གི་སྡུག་བསྔལ་ཞེ་པོ་མྱངས་འདུག་གི་ང་སྟོན་དགོས་མེད། དྲང་པོ་ཤོད་ར། བྱིས་པ་ཅིག་གི་ཡུ་ཊུབ་པར་ཚང་མ་འགྲོ་ར། ད་ཁ་ཤས་སྟོན་སྲིད་ཀྱི་རེད་ད། ཡང་སོ་སོ་ཅིག་ག་རེ་ནས་ད་ཅིག་ཡོད་རེད་ད། ཚང་མ་ར་མ་འདྲ་མ་འདྲ་ཡོད་རེད་ར། ཡིན་ན་ཡང་དངོས་གནས་ཁོ་ར་ཅིག་གི་སྐྱིད་པོ་བསྡད་རྒྱུ་ད། ད་དཔེ་མཚོན་ཡག་ཤོས་འདི་རེད་ད། ད་ལྟ་ཨ་ནུ་རག་གི་UK07ཁོ་ར་སྐྱིད་ཐག་ཆོད་དེ་ད་ཡུ་ཊུབ་ནང་སྐྱིད་ཐག་ཆོད་དེ་ཐར་དེ་ད་ལྟ་རང་ཤི་རྒྱག་ཡ་གི་གནས་སྟངས་འདི་འདྲ་ཆགས་སོང་ཨ། གཅིག་པ་གཅིག་ཡང་ད་ལྟ་དེ་ཁྱོད་རང་ཚོ་གི་ཚང་མ་གི་ཕེ་ཝ་རིཊ་ཨེས་ཕེ་མི་ལི་ལ་ཡོད། ཨེས་ཕེ་མི་ལི་ལ་ཡང་ཁོ་རང་གཉིས་ཁྱོ་ག་སྐྱེ་དམན་གཉིས་དེ་པར་ཕེག་རེད་ཤག་དཔེ་སྙིང་རྗེ་མོ་འདུག་ལབ་ར་རོ། བརྙན་ཐུང་ནང་ལ་དཔེ་སྙིང་རྗེ་མོ་འདུག་བྱེད་སྟངས་དེ་ཚོ་སྙིང་རྗེ་མོ་འདུག་ཕར་ཚུར་གིཕ་དཔེ་ཡག་པོ་སྤྲད་ཀྱི་འདུག་ཨེ་འདྲ་ལབ་ནས་འཁྲུག་པ་ཤོར་རྒྱག་ཚོད་རེད། ངས་སྔོན་མ་ང་ཀོ་ལེཇ་བྱེད་ཚོད་རེད། ངས་མཐོང་མྱོང་རོ། བ་རེ་དུས་ཁོང་ཚོ་ལ་ལྟ་རོ། ཁོ་གིཕ་དེ་འདྲ་སྤྲད་ཀྱི་འདུག་ཨེ་འདྲ་ལ་དགའ་བོ་ཕར་ཚུར་འཁྲུག་པ་འགྲོ་རྒྱག་གི་ངས་མང་པོ་མཐོང་མྱོང་རོ། ད་བསམ་བློ་ཡག་པོ་བཏང་ན་སི་ཊུ་པིཌ་རོ། ད་ཁྱོད་རང་ཚོ་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་བཟོས་བྱས་ད་མང་པོ་ཅིག་ཧ་གོ་ཡོད་རེད་དྲན་གྱི་འདུག་ར། ཨ་ནི་འོན་ཏེ་གི་ད་ངས་མཐའ་མ་ཡང་བསྐྱར་དུ་ལབ་ཀྱི་ཡོད་ར། ཡུ་ཊུབ་དེ་སི་རི་ཡས་ལི་མ་ལེན་རོགས་གྱིས། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལ་གོ་དེ་ནི་གཙོ་བོ་དེ་སེམས་པ་བཟང་པོ་བྱེད་རོགས། སེམས་པ་བཟང་པོ། That's it. ཨ་ནི་ཡུ་ཊུབ་དེ་ཀོ་མེ་ཌི་སྒང་ལ་ལས་རོགས་གྱིས། ཨེན་ཊར་ཊེན་མེན་ཊི་སྒང་ལ་ལས་མ་ཐུབ་ན་ཀོ་མེ་ཌི་སྒང་ལ་ཊའིམ་པཱས་ལས་རོགས་གྱིས། འདི་གཉིས་ཀྱི་འབོད་སྐུལ། ཚང་མ་སེམས་པ་བཟང་པོ་བྱེད། བོད་རྒྱལ་ལ།